ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། ལོ་40འི་གོང་ལ་རྒྱ་ནག་ནི་ཉམ་ཐག་དང་རྗེས་ལུས་ཀྱི་རྒྱལ་ཁབ་ཆེན་པོ་ཞིག་ནས། དེང་སྐབས་འཛམ་གླིང་ཐོག་གི་དཔལ་འབྱོར་སྟོབས་ཤུགས་ཆེ་ཤོས་ཨང་གཉིས་པ་དེར་གྱུར་ཡོད་པ་རེད། ཡིན་ན་ཡང་དཔལ་འབྱོར་རིག་པ་ཁག་ཅིག་གིས། འདས་པའི་ལོ་30ལྷག་རིང་གི་རྒྱ་ནག་གི་ངོ་མཚར་ཆེ་བའི་འཕེལ་རྒྱས་ཀྱི་དུས་རབས་འདི་མཇུག་སྒྲིལ་བཞིན་ཡོད་པའི་ལྟ་ཚུལ་འཛིན་གྱི་ཡོད་པས། ད་རིང་ང་ཚོའི་བསྐྱར་ཞིབ་ལས་རིམ་འདིའི་ནང་ལྟ་བ་དེ་ཚོའི་སྐོར་ལ་ཡང་ངོ་སྤྲོད་ཁག་ཅིག་ཞུ་གི་ཡིན། འདས་པའི་བསྐྱར་ཞིབ་ཀྱི་ལས་རིམ་ནང་ང་ཚོས་གཅིག་མཇུག་གཉིས་མཐུད་ཀྱིས་རྒྱ་ནག་གི་དཔལ་འབྱོར་སྐོར་ལ་ཡང་གླེང་སློང་མང་པོ་བྱས་སོང་། ད་བརྗོད་གཞི་འདི་མང་པོ་བཤད་ཚར་དུས་ལ་ད་རིང་ཡང་བསྐྱར་ཅིག་ཞུ་ཡག་གི་གོ་སྐབས་ཞུ་གི་ཡིན། ག་རེ་ཟེར་ན་ཕྱོགས་གཅིག་ནས་རྒྱ་ནག་ནང་ལོགས་ནས་ད་རེས་ཁ་སང་བྱུང་བའི་གནས་ཚུལ་གལ་ཆེ་ཤོས་དེ་མང་ཆེ་ཅིག་དཔལ་འབྱོར་དང་འབྲེལ་བ་ཡོད་པ་ཞིག་རེད་ཤག་ད་ད་རེས་ཁ་སང་རྒྱ་ནག་ཡིན་ན་འཛམ་གླིང་ནང་དཔལ་འབྱོར་སྟོབས་ཆེ་ཤོས་ཨང་གཉིས་པ་ཅིག་ངོས་ནས་འཛམ་གླིང་ཁྱོན་ཡོངས་ཀྱི་དཔལ་འབྱོར་ལ་ཡང་ཤུགས་རྐྱེན་ཆེན་པོ་བྱས་བྱས་ཕལ་ཆེར་ལོ་མང་པོའི་རྗེས་ལ་ཡང་མར་ཕྱི་མིག་ལྟ་དུས་ཅིག་བྱས་ན་ད་ལྟའི་དུས་ཚོད་འདི་རྒྱ་ནག་གི་དཔལ་འབྱོར་ངོས་ནས་བཤད་ནའི་རེད། སྤྱི་ཚོགས་དང་ཆབ་སྲིད་གང་ཅིའི་ངོས་ནས་བཤད་པ་ཡིན་ནའི་གནས་ཚུལ་དེ་ཚོ་ཡིན་ན་གལ་ཆེན་པོ་ཞེ་དྲག་ཆགས་ཀྱི་རེད་བསམ་གྱི་འདུག་ད་ད་རིང་གི་ཞུ་ཡག་གི་དེ་ཡིན་ན་གཙོ་བོ་དེ་ཡིན། ད་འདས་པའི་ལོ་40ནང་རྒྱ་ནག་དཔལ་འབྱོར་འགྱུར་ལྡོག་ཆེན་པོ་ཞེ་པོ་ཕྱིན་བྱས། སྔས་མ་ཉམ་ཐག་དབུལ་ཕོངས་རྗེས་ལུས་ཀྱི་རྒྱལ་ཁབ་ཅིག་ནས་ད་རེས་ཁ་སང་དངོས་གནས་འཛམ་བུ་གླིང་ནང་ལོགས་ལ་ཡ་དཔལ་འབྱོར་རང་བསྡོམས་འབོར་བརྩིས་པ་ཡིན་ན་སྟོབས་ཆེ་ཤོས་ཨང་གཉིས་པ་ཆགས་བྱས་བསྡད་ཡོད་རེད། འདིའི་དུས་ཚོད་འདི། ལྷག་པར་དུ་འདས་པའི་ལོ་30ནང་ལ་རྒྱ་ནག་གི་དཔལ་འབྱོར་འགྱུར་ལྡོག་འགྲོ་ཡག་གི་བརྒྱུད་རིམ་དང་མགྱོགས་ཚད་འབྱོར་བ། དེ་ཡིན་ན་དངོས་གནས་མིའི་རིགས་ཀྱི་ལོ་རྒྱུས་ཐོག་ལ་ཡ་ད་རྒྱལ་ཁབ་ཆེན་པོ་ད་ག་ཙམ་ཅིག་གིས་ད་ག་ཙམ་མགྱོགས་པོ་ཕྱིན་པ་ཟེར་དེ་ཡིན་ན་ཞེ་དྲག་གི་ཉུང་ཉུང་ཧ་ལམ་མཐོང་དཀོན་པོ་ཞེ་དྲག་ཅིག་རེད། བྱས་ཙང་ནུབ་ཕྱོགས་རྒྱལ་ཁབ་ཀྱི་ད་མཁས་པ་དེ་ཚོ་མང་ཆེ་གིས་དཔལ་འབྱོར་འགྱུར་ལྡོག་འདི་ཁོང་ཚོས་ཨིན་ཇིའི་ནང་ལོགས་ལ་ཡ་རྒྱུན་དུ་ནས་མི་ར་ཀལ་ཅེས་ལབ་ཀྱི་འདུག་ཨ། ད་མི་ར་ཀལ་དེ་ཚིག་འདི་དོན་དག་ངས་བོད་སྐད་ནང་ལ་ཡ་གཅིག་བསྒྱུར་རྩིས་བྱས་པ་དེ་ལས་ཚིག་རན་པོ་ཅིག་ང་རྙེད་མ་སོང་། ད་ཨིན་ཇིའི་ནང་ལོགས་མི་ར་ཀལ་དེ་བྱུང་མ་ཤེས་པ་འདི་བྱུང་བ་འབྱོར་བ་ད་གནས་ཚུལ་ཁོང་ཚོ་རྒྱུན་དུ་ཡིན་ན་དེ་ཡེ་ཤུ་གི་ཆོས་ལུགས་དང་འབྲེལ་བ་ཡོད་རེད། ད་ཆོས་ཕྱོགས་ཐོག་ནས་སྤྱིར་བཏང་ང་རང་ཚོའི་རྒྱུན་དུའི་རྒྱུ་མཚན་ཐོག་ནས་འགྲེལ་བཤད་རྒྱབ་མ་ཤེས་པའི་གནས་ཚུལ་ཡོང་མ་སྲིད་པ་འདི་ཡོང་གི་རེད་པ། འདི་ཚོ་ལ་མང་ཆེ་ཁོང་ཚོས་མི་ར་ཀལ་ཞེས་བྱས་ལབ་ཀྱི་ཡོད་རེད། བྱས་ཙང་ངས་ད་རིང་འདི་ཡ། ད་ངོ་མཚར་ཅན་ཞེས་བྱས་ད་ང་རང་ཚོ་བོད་སྐད་ནང་རྒྱུན་དུ་སྐོར་ནས་བཤད་དེ་ཞེ་པོ་ཅིག་ཡག་པོ་བྱུང་མིན་ད་ངོ་མཚར་ཅན་ཞེས་ལབ་དགོས་རེད་པ། ད་ཡིན་ན་ལས་འདིའི་དུས་རབས་འདི་མཇུག་སྒྲིལ་འགྲོ་གི་འདུག་ཟེར་བྱས་ད་འདི་སྔོན་ནས་འདི་མཁས་པ་འདི་བཤད་མཁན་མང་པོ་ཞེ་པོ་བྱུང་སོང་། བྱས་ཙང་ད་ད་རིང་ངས་འདི་དམིགས་བསལ་ངོ་སྤྲོད་ཞུ་དགོས་ཡ་ཅིག་ག་རེ་ཡིན་པ་ཟེར་ན། ཁ་སང་བདུན་ཕྲག་འདི་བདུན་ཕྲག་འདི་གཟའ་མཇུག་ཐོག་པ་ཡིན་པའི་ཕལ་ཆེར་དུས་དེབ་ཡིན་ན་Foreign Affairs ངས་བརྗོད་རེད། འདིའི་ཐོག་ལ་ཡ་རྩོམ་པ་པོ་གཅིག་གིས་རྒྱ་ནག་དཔལ་འབྱོར་ངོ་མཚར་ཅན་གྱི་འཕེལ་རྒྱས་ཀྱི་དུས་ཚོད་འདི་མཇུག་བསྒྲིལ་བ་རེད་ཟེར་བྱས་ཡིན་ན་རྩོམ་ཞིག་བྲིས་ཤག་ད་རྩོམ་འདི་དང་དུས་དེབ་ཁོ་རང་གཉིས་ཀ་ལ་ཡ་དམིགས་བསལ་གྱི་དོན་སྙིང་དང་དེ་ཆེན་པོ་ཡོད་རེད། བྱས་ཙང་ངས་ད་རིང་འདི་གོ་སྐབས་བྱས་བྱས་རྩོམ་འདི་གཙོ་བོར་གཞི་བཞག་བྱས་ཡིན་ན་འདི་ལྟ་ཚུལ་འདིའི་ཐོག་ལ་ཡ་མི་ཚོས་སྐད་ཆ་ག་རེ་བཤད་ཀྱི་མེད་སྐོར་ངོ་སྤྲོད་ཁ་ཤས་ཞུ་ན་བསམ་བྱུང་། ལ་དེ་མ་ཞུ་གོང་ལ་ཡ་ད་མི་མང་ཆེ་གིས་དེ་མཁྱེན་གྱི་ཡོད་ཀྱི་རེད། ད་རིང་གི་རྩོམ་དེ་བཏོན་སའི་དུས་དེབ་Foreign Affairs ཟེར་ཅིག་ཡོད་རེད་པ། དེ་ངོ་སྤྲོད་ཞུས་པ་ཡིན་ན་Foreign Affairs ངས་དེ་འདི་སྔོན་ལ་ཡིན་ན་ཕལ་ཆེར་ད་ཟླ་བ་གསུམ་གསུམ་ནང་རེ་རེ་བཏོན་གྱི་རེད། ད་དེ་རིང་ཁ་སང་ད་ཁོང་ཚོ་དྲ་ལམ་ཐོག་ལ་ཡང་སེ་ཡང་སེ་རྩོམ་གསར་པ་བཏོན་ཡོང་གི་འདུག་ཕལ་ཆེར་ཨ་མི་རི་ཀ་གཅིག་པོ་མ་རེད། འཛམ་བུ་གླིང་ཁྱོན་ཡོངས་ལ་ཡ་རྒྱལ་སྤྱིའི་ཕྱི་འབྲེལ་འབྲེལ་བའི་ནང་ལོགས་ཀྱི་ཕལ་ཆེར་དུས་དེབ་གལ་ཆེ་ཤོས་བརྩི་གི་རེད། ཀློག་པ་པོའི་གྲངས་ཀ་དེ་ཚོ་ཞེ་པོ་ཅིག་མང་པོ་ཡིན་གྱི་མ་རེད། དེ་ཡིན་ནའི་དུས་དེབ་དེ་ཀློག་མཁན་དེ་མི་གལ་ཆེན་པོ་མང་པོ་ཞེ་པོ་ཅིག་ཀློག་གི་ཡོད་རེད་ཅེས་ལབ་པ་རེད། ཡང་ཁོ་དེ་ནང་འདི་ཏོག་ཁག་པོ་བྱས་མི་ཡོན་ཏན་ཡོད་མི་ཞིག་ཀློག་མ་ཐུབ་འདི་དེ་གས་མ་རེད། དུས་དེབ་དེ་1922ཙམ་ནས་འགོ་བཙུགས་ཡོད་པ་འདྲ། འདི་སོང་ཙང་དུས་དེབ་དེའི་ནང་ལོགས་ལ་ཡ་རྩོམ་ཞིག་བཏོན་ཐུབ་ནི་ཞེ་པོ་ཅིག་གལ་ཆེན་པོ་བྱས་བྱས་ཡིན་ན་མི་གང་ག་ཀློག་ཀློག་ཡག་ཅིག་ངས་ཁ་སང་གི་ཕལ་ཆེར་ང་ཚོའི་བསྐྱར་ཞིབ་ལས་རིམ་ནང་ལ་ཡང་ངོ་སྤྲོད་ཞུས་པ་ཡང་འདི། ཇོར་ཇི་ཁེ་ཉན་ཟེར་མཁན་དེ་སྔས་མ་ཨུ་རུ་སུ་ལ་ཡ་ག་འདྲ་བྱས་བྱས་གྲང་དམག་འཁོན་འཛིན་དེ་བྱེད་དགོས་ཀྱི་ཡོད་མེད་ལྟར་རང་འགུལ་ཅིག་བཏང་བ་རེད་ཟེར་བྱས། དེང་སང་ད་རྦད་དེ་ཕྱི་འབྲེལ་འབྲེལ་བའི་ནང་གི་ཨ་ནི་རྩོམ་གལ་ཆེན་པོ་ཞེ་པོ་ཆགས་ཡོད་རེད་ཟེར་ཞིག་འདུག་ཨ། འདིའི་ལྟར་དེ་དང་པོ་དེ་མི་ཨ་མི་རི་ཀའི་གཞུང་ནང་ཁུལ་གྱི་ལྟར་དེ་རེད། ཡིན་ན་ལས་རྗེས་ལ་ཡ་ལྟར་དེ་འགྱུར་ལྡོག་བཏང་བྱས་རྩོམ་བྱས་བྱས་ཡིན་ན་འདི་ཐེངས་མ་དང་པོ་དེ་ཡང་འདི་Foreign Affairs དེ་དུས་དེབ་འདི་སྒང་བཏོན་ཀྱོག་ཅིག་རེད། དུས་དེབ་འདིའི་ནང་ལོགས་ལ་ཡ་ཁ་སང་བདུན་ཕྲག་དེ་རྩོམ་པ་པོ་Adam Posen ཟེར་མཁན་དེ་ཁོ་རང་གིས་རྩོམ་ཞིག་བཏོན་ཤག་རྩོམ་པ་པོ་ཁོ་རའི་ངོས་ནས་བཤད་པ་ཡིན་ན་ངས་བྱས་ན་ད་རིང་ངོ་སྤྲོད་ཞུ་དགོས་བསམ་སྟངས་གཅིག་གི་རྒྱུ་མཚན་ཡིན་ན་གཅིག་གཞན་པ་གཅིག་ཡིན། དེ་ག་རེ་ཟེར་ན་Adam Posen ཟེར་མཁན་དེ་ཡོད་རེད་པ། ཁོ་རང་ཡིན་ན་ད་རིང་ཁ་སང་དེ་ཝ་ཤིང་ཏོན་ནང་ཡོད་པའི་ཞིབ་འཇུག་ཚོགས་པ་Peterson ཟེར་མཁན་རྒྱལ་སྤྱིའི་ཐོག་དཔལ་འབྱོར་རིག་པའི་ཐོག་ལ་ཡ་ཞིབ་འཇུག་གཙོ་བོ་བྱེད་མཁན་འདིའི་འགོ་ཁྲིད་གཙོ་བོ་ཅིག་རེད། ད་ངས་རྒྱ་ནག་གི་གནད་དོན་གྱི་དབྱེ་ཞིབ་སྐོར་ལ་ཡ་རེ་ཅིག་རོབ་ཙམ་ཞུས་པ་ཡིན་ན། རིགས་རིགས་གསུམ་ཞིག་ཏུ་མཐོང་གི་འདུག་དང་པོ་དེ་ཡིན་ན་ད་རྒྱ་མི་མཁས་པ་འདི་ཡོད་རེད་པ། རྒྱ་ནག་སྐོར་ཞིབ་ཤེས་ཀྱི་རེད། ཁོ་རང་ཚོ་རྒྱ་མི་རང་རེད། འདི་ཚོ་ཡིན་ན་ཁོ་ཚོའི་ལྟ་བ་དང་ཁོ་ཚོའི་དབྱེ་ཞིབ་བྱེད་སྟངས་དེ་གཅིག་འདུག་དེ་ནས་ཡིན་ན་ད་ནུབ་ཕྱོགས་རྒྱལ་ཁབ་ནང་ལོགས་ཡོད་པའི་ཨ་མི་རི་ཀ་ཡིན་ནའི་ཡུ་རོབ་དང་དེ་ཚོའི་ཕྱི་རྒྱལ་གྱི་མི་རྒྱ་ནག་སྐོར་ཞིབ་འཇུག་བྱས་བྱས་རྒྱ་ནག་སྐོར་སྐད་ཡིག་དེ་ཚོ་སློབ་སྦྱོང་བྱས། ལོ་རྒྱུས་སློབ་སྦྱོང་བྱས། དེང་དུས་ཀྱི་རྒྱ་ནག་གི་ཆབ་སྲིད་ཡིན་ནའི་རེད། དཔོན་པོའི་འགྲོ་སྟངས་ཡིན་ནའི་རེད། འདི་ཞིབ་འཇུག་རང་བྱས་བྱས་ད་ཁེ་ལས་ཀྱི་ཐོག་ནས་སློབ་གྲྭ་ཆེན་མོ་ཁག་ནང་ལོགས་ལ་ཡ་རྒྱ་ནག་གི་ཆབ་སྲིད་དང་ལོ་རྒྱུས་དང་རིག་གཞུང་དང་དེ་འདྲའི་སློབ་ཁྲིད་བྱེད་མཁན་གྱི་སློབ་དཔོན་ཆེན་པོ་དེ་ཡོད་རེད་པ། འདི་ཚོ་ཡིན་ན་ཁག་ཅིག་རྒྱ་ནག་སྐོར་གྱི་ད་དབྱེ་ཞིབ་བྱེད་མཁན་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་མ་ཡིན་པའི་ད་རིང་དེ་ང་ཚོས་ངོ་སྤྲོད་ཞུ་ཡ་དེ་Adam ཕོལ་སན་དང་ཁོ་ཚོའི་གྲས་དེ་ག་རེ་ཟེར་ན། དམིགས་བསལ་ཁོ་ཚོ་རྒྱ་ནག་སྐོར་ཞེ་པོ་ཅིག་མཁས་པ་མ་རེད། ད་ཁོ་རང་ད་ག་འདྲ་ཡིན་མེད་ད་ངས་རྒྱབ་ལྗོངས་ཤེས་ཀྱི་མེད། དེ་ལས་སྤྱིར་བཏང་བྱས་ན་རྒྱ་ཡིག་སློབ་སྦྱོང་བྱས། རྒྱ་མིའི་ལོ་རྒྱུས་ཡིན་འདི་ཞེ་པོ་ཅིག་སློབ་སྦྱོང་བྱས། ཞིབ་འཇུག་བྱས། དེ་འདྲ་བྱས་ཡོད་མ་རེད། ད་ཡིན་ནའི་ཁོ་ཚོའི་གྲས་མང་ཆེ་ག་རེ་ཟེར་ན། རྒྱལ་སྤྱིའི་གནད་དོན་ཐོག་ལ་ཡ་མཁས་པ་ཞེ་དྲག་བྱས་བྱས། ཁྱོན་ཡོངས་ཀྱི་ཤེས་བྱ་འབྱོར་བ་འདི་བེད་སྤྱོད་བཏང་བྱས། དེ་རིང་ཁ་སང་རྒྱ་ནག་གི་བྱུང་བའི་གནས་ཚུལ་དང་དེ་ཚོ་ལ་ཡ་དབྱེ་ཞིབ་བྱེད་ཡག་འདུག་ཨ། བྱས་ཙང་འདི་གའི་གསུམ་ཆར་ལོག་ལ་ཡ་ངས་བྱས་ན་དགེ་མཚན་དང་སྐྱོན་གང་ག་འདུག་བསམ་བསམ་རེད་འདུག་ངས་རྒྱུན་དུ་ཁོ་རང་ནས་ད་རྒྱ་མིའི་འདི་དྲན་རྒྱུ་རྒྱ་མི་མཁས་པ་དེ་ཚོ་ད་ཡང་སེ་ཡང་སེ་ལྟ་གི་ཡོད། དེ་ཚོ་དངོས་གནས་རྒྱ་ནག་སྐོར་ལ་ཡ་ཤིན་ཏུ་ཞིབ་ཕྲ་དང་། དཔོན་པོ་དེ་ཚོའི་གཤིས་ཀ་དང་སུ་ག་རེ་ཡིན་མེད་དེ་ཚོ་ད་ཞིབ་ཤེས་ཀྱི་རེད། ད་ཡིན་ནའི་ལས་ཁོ་ཕ་གིའི་ནང་ལོགས་ལ་ཡ་རྒྱ་མིའི་འདིའི་ནང་ལོགས་ལ་མར་ཐིམ་དུས་ཙམ་པ། ཁོ་ཡང་འདི་ནས་མར་ཐོན་བྱས་རྒྱ་ཆེ་ས་ནས་བཤད་ཡག་ལ་ཡ་ངས་ད་མི་གང་ག་དེ་ཞུགས་མེད། ད་མང་པོ་ཅིག་ལ་ཡ་ཁོ་ལ་ཡང་སྐྱོན་ཅན་མང་པོ་འདུག་གསུངས་འདུག་ད་དགེ་དང་སྐྱོན་མཉམ་དུ། ད་ག་ནང་བཞིན་ནུབ་ཕྱོགས་རྒྱལ་ཁབ་ད་ཨ་མི་རི་ཀ་ཆ་བཞག་པ་ཡིན་ན་ཨ་མི་རི་ཀའི་ནང་ལོགས་ཨ་མི་རི་ཀའི་མི་བྱས་བྱས་རྒྱ་ནག་སྐོར་ཞིབ་འཇུག་བྱེད་མཁན་དེ་མང་པོ་ཞེ་དྲག་ཡོད་རེད། ཁོ་ཚོ་གང་ག་ལོག་ལ་ད་དགེ་མཚན་དེ་ག་རེ་རེད་ཟེར་ན། དངོས་གནས་ཅིག་གིས་རྒྱ་ནག་སྐོར་ལ་ཡ་སྐད་ཡིག་དེ་ཚོ་སློབ་སྦྱོང་བྱས། ལོ་རྒྱུས་དེ་ཚོ་སློབ་སྦྱོང་བྱས། རྒྱ་ནག་སྐོར་ད་རྒྱུན་དུ་འཁོར་ནས་ཞེ་པོ་ཅིག་ཞིབ་འཇུག་བྱས། འདི་ག་འདི་རྒྱ་མི་དང་མ་འདྲ། ད་ཁོ་རང་ཕ་གི་རང་རྒྱ་མི་རང་མེད་དུས་འདིའི་ཞེན་ཁོག་དང་ཅིག་ཡོད་རེད་པ། ད་དམ་དམ་མི་ཟེར་དེ་ཞེན་ཁོག་ཡོད་ནི་ཁོའི་ལྟ་ཕྱོགས་ལ་ཡ་འགྱུར་ལྡོག་འདི་འགྲོ་གི་འདུག་ཨ། འདི་འདྲ་མིན་པ་བྱས་བྱས་ཡང་ཁོ་ཚོ་དེ་ལས་གཏིང་ཟབ་ཙམ་དང་དེ་ལས་རྒྱ་ཆེ་ཙམ་ནས་བཤད་ཡ་ལ་ཡང་ཁྱད་ཆོས་ཞེ་དྲག་ཡོད་པའི་དུས་མཚུངས་ཡང་སྐྱོན་ཞེ་དྲག་འདུག་ད་དེ་ཚོ་གྲས་མང་ཆེ་ཞིག་ག་རེ་ཟེར་ན་རྒྱ་ནག་ལ་དབྱིངས་འཕར་མཁན་དེ་ག་དེ་རྒྱ་ནག་རིག་གཞུང་ལ་ཡ། ད་སློབ་གྲྭ་ཆུང་བའི་ནང་ཡིན་ནའི་རེད། སློབ་འབྲིང་བའི་ནང་ཡིན་ནའི་འགྲོ་དུས་ནས་དབྱིངས་འཕར་བྱས་མང་ཆེ་ཞིག་དེ་འདྲས་འཛུལ་རྒྱུ་འདི་རེད། དེ་འདྲས་སོང་ཙང་ཁོ་ཚོས་སྤྱིར་བཏང་ཆ་ནས་བསམ་བློ་བཏང་ཕྱོགས་ཐོག་ནས་བྱས་པ་ན། རྒྱ་མིའི་རིག་གཞུང་དང་འདི་ལ་དགའ་པོ་ཡོད་མཁན་འདི་མང་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་ཁོ་ཚོའི་འདི་ཡོད་པའི་རྐྱེན་གྱིས་མཚམས་མཚམས་ཁོ་ཚོའི་དབྱེ་ཞིབ་དང་དེ་ཚོ་ལ་ཡ་ཡང་སྐྱོན་ཆ་ཏོག་ཏོག་ཡོང་གི་འདུག་བསམ་གྱི་འདུག་ད་འདི་མ་ཡིན་པའི་ད་རིང་དེ་ང་ཚོ་ངོ་སྤྲོད་ཞུ་ཡག་གི་རྩོམ་འདི་རྩོམ་པ་པོ་ཨ་ཏན་ཕོལ་སན་ཁོ་ཚོའི་རིགས་ཅིག་ཡོད་རེད་པ། ད་དེ་ཚོ་ཡིན་ན་རྒྱ་ནག་སྐོར་ཞེ་པོ་ཅིག་འདི་སྐད་ཡིག་དང་འདི་སློབ་སྦྱོང་བྱས་ཡོད་མ་རེད། དེ་འདྲ་སོང་ཙང་རྒྱ་ནག་གི་གནས་ཚུལ་གོ་རྟོགས་མ་ཐུབ་པ་དང་ཕ་གིའི་རྒྱ་ནག་ནང་ལོགས་ཀྱི་ཞིབ་ཕྲའི་གནས་ཚུལ་འདི་མ་ཤེས་པའི་སྐྱོན་འདི་མང་པོ་ཞིག་འདུག་ད་ཡིན་ནའི་དེ་དང་དུས་མཚུངས་བྱས་ཡིན་ན་ཁོ་ཚོར་དགེ་མཚན་ཞེ་པོ་ཅིག་ག་རེ་ཟེར། ངས་ད་གིན་ཞུས་པ་ནང་བཞིན་བྱས་ཕྱི་རྒྱལ་གྱི་ཕ་གིའི་རྒྱ་ནག་སྐོར་རང་ཆེད་ལས་བྱས་ཞིབ་འཇུག་བྱེད་མཁན་དེ་ཚོ་ནང་བཞིན་བྱས་རྒྱ་ནག་ལ་ཡ་ཞེན་ཁོག་དང་འདི་ག་གེ་ཡོད་མ་རེད། སྤྱིར་བཏང་མང་ཆེ་བྱས་པ་ཡིན་ན། ད་འདི་ག་འདི་གལ་ཆེ་ཤོས་དེ་ག་རེ་འདུག་ཟེར་ན། ཁོ་ཚོས་ཡིན་ན་རྒྱ་ནག་གི་གནས་སྟངས་དང་རྒྱ་ནག་གི་ཆབ་སྲིད་དང་རྒྱ་ནག་གི་དཔལ་འབྱོར་གནས་སྟངས་དེ་ཚོ་རྒྱལ་སྤྱིའི་ཐོག་གི་ད་རྒྱལ་ཁབ་མང་པོའི་ནང་ལོགས་ཉམས་མྱོང་དེ་ཚོ་གང་ག་ལོག་ལ་ཡ་ཁོ་ཚོ་ཞིབ་འཇུག་བྱེད་མཁན་དེ་རེད་པ། འདི་ཚོའི་ནང་ལ་ཡ་བླུགས་བྱས་ཅིག་ལྟ་དུས་ཙམ་པ་ཡིན་ན་ཡང་ཁོའི་ཁྱད་ཆོས་ཞེ་པོ་ཅིག་ཁོ་མཐོང་རྒྱ་ཆེན་པོ་ཞེ་པོ་ཅིག་ནས་ལྟ་ཐུབ་འདུག་ཨ། འདི་འདྲ་སོང་ཙང་ཁོར་ཁྱད་ཆོས་ཞེ་དྲག་འདུག་བསམ་གྱི་འདུག་བྱས་ཙང་ད་རིང་རྩོམ་འདི་ཡིན་ན་མཁས་པ་དེ་ཚོའི་རིགས་ནང་ལོགས་ནས་ངས་འདི་མཐའ་མ་མཐའ་མ་དེ་ཞུས་པའི་རྒྱ་ནག་སྐོར་ཞེ་པོ་ཅིག་ཆེད་ལས་ཤེས་རྒྱུ་འདི་མ་རེད། དེ་ལས་ཡིན་ན་ལས་རྒྱལ་སྤྱི་ཁྱོན་ཡོངས་ཀྱི་ལྟ་ཚུལ་ཐོག་ནས་ཡིན་ན་ཨ་ནི་ད་རིང་གི་ད་དར་གྱི་རྒྱ་ནག་ནང་ལོགས་དཔལ་འབྱོར་ངོ་མཚར་ཅན་གྱི་འཕེལ་རྒྱས་འབྱོར་བ་འདི་མཇུག་སྒྲིལ་འདུག་ཟེར་འདི་ཁོ་རང་གི་འདི་འདྲའི་གི་ལྟ་ཚུལ་བྱས་ནས་ཕྱོགས་གཅིག་འདི་འདྲ་བཤད་རྒྱུ་རེད་ཤག་གཉིས་པ་དེ་ད་རིང་གི་རྩོམ་འདིའི་ཁྱད་ཆོས་གཞན་པ་ཅིག་ག་རེ་འདུག་ཟེར་ན། རྒྱུན་དུ་ད་རྒྱ་ནག་གི་དཔལ་འབྱོར་ཡར་རྒྱས་ལོ་དམིགས་བསལ་ཞེ་པོ་ཆེན་པོ་ར་འདི་མཇུག་སྒྲིལ་འགྲོ་གི་འདུག་ཟེར་མཁན་རེད། ཡང་མཇུག་སྒྲིལ་གི་མ་རེད་ཟེར་མཁན་ད་ལྟ་བ་ག་རེ་ཡིན་པ་ཡིན་ན་ལས་ཁོ་ཚོས་མང་ཆེ་ཅིག་དཔལ་འབྱོར་རང་གི་རྒྱུ་རྐྱེན་དང་འདི་ཚོའི་ཐོག་ནས་ཡིན་ན་མང་ཆེ་འགྲེལ་བཤད་རྒྱབ་རྒྱུ་རེད། ད་ད་རིང་འདི་དཔལ་འབྱོར་ཐོག་ནས་མ་ཚང་འགྲེལ་བཤད་རྒྱབ་ཐད་དེ་ལས་གཙོ་བོ་ག་རེ་རྒྱབ་འདུག་ཟེར་ན། སྲིད་དབང་སྒེར་གཅོད་ཅན་གྱི་སྲིད་གཞུང་དེ་ཚོ་ཡོད་རེད་པ། རྒྱ་ནག་གཅིག་པོ་མ་རེད། ད་རྒྱལ་ཁབ་གཞན་པ་ལ་ཡ་འདྲ་པོ་འདྲ་པོ་འདི་མང་པོ་བྱུང་ཡོད་རེད། ད་རྒྱ་ནག་གསུམ་དེ་དཔལ་འབྱོར་ཡར་རྒྱས་འགྲོ་ཡ་དེ་ཞེ་པོ་ཅིག་ཤུགས་ཆེན་པོ་ཕྱིན་པ་རེད་པ། དེ་མ་གཏོགས་འདི་དང་འདྲ་པོ་འདྲ་པོ་འདི་གནས་ཚུལ་མང་པོ་བྱུང་དང་ཁོ་རང་གི་འདི་ཚོ་མང་པོ་ཅིག་ལ་ཡ་བསྡུར་བ་བྱས་བྱས། ད་རྒྱ་ནག་གི་དཔལ་འབྱོར་ཡར་རྒྱས་ཞེ་པོ་ཅིག་འགྲོ་ཡག་གི་དུས་རབས་འདི་མཇུག་སྒྲིལ་བ་རེད་ཟེར་དེ་ཁོ་རང་གི་མཐའ་མའི་མཇུག་བསྡོམས་འབྱོར་བ་འདི་འདི་འདྲའི་གི་ཐོག་ནས་འགྲེལ་བཤད་རྒྱབ་བྱས། བྱས་ཙང་འདི་ཡིན་ན་འདི་དམིགས་བསལ་རེད་ཤག་ད་རྒྱ་ནག་གི་དཔལ་འབྱོར་ཞེ་པོ་ཅིག་ཡར་རྒྱས་ཕྱིན་པ་རེད་ཟེར་དེ་ཨ་ལས་གྲངས་ཀ་གཅིག་གཉིས་བལྟས་པ་ཡིན་ན་1980་ཐམ་པའི་ལོ་ལ་ཡ་ཨ་མི་རི་ཀའི་རྒྱལ་དམངས་དཔལ་འབྱོར་གྱི་བསྡོམས་འབོར་དེ་ཨ་མི་རི་ཀའི་སྒོར་མོ་ཐེར་འབུམ་2080་ལྷག་ཙམ་ཞིག་ཡོད་རེད། 86་ཙམ་ཞིག་རྒྱ་ནག་གི་འདིའི་སྐབས་དེ་རྒྱལ་དམངས་དཔལ་འབྱོར་གྱི་བསྡོམས་འབོར་དེ་ཡིན་ན་ཐེར་འབུམ་300་ལྷག་ཙམ་ལས་ཡོད་མ་རེད། ད་དེ་ཟེར་དུས་ཙམ་པ་འདིའི་སྐབས་དེ་1980་ཐམ་པའི་ལོ་ལ་ཡ་ད་ཨ་མི་རི་ཀའི་དཔལ་འབྱོར་དེ་ཡིན་ན་རྒྱ་ནག་ལས་ཧ་ལམ་ལྡབ་10་མན་ཙམ་ཞིག་ཆེ་ཡོད་རེད། ད་2022་ལོར་ལ་བལྟས་པ་ཡིན་ན་ཨ་མི་རི་ཀའི་དཔལ་འབྱོར་དེར་གལ་སྲིད་ཐེར་འབུམ་12300་ལྷག་ཆགས་བསྡད་ཡོད་ས་རེད། རྒྱ་ནག་དེ་ཐེར་འབུམ་17000་ཆགས་བསྡད་ཡོད་རེད། འདི་འདྲ་ཡིན་དུས་ཙམ་པ་ད་རྒྱ་ནག་གི་དཔལ་འབྱོར་ཆེ་ཆུང་དེ་ཡིན་ན་ཨ་མི་རི་ཀའི་དཔལ་འབྱོར་གྱི་བརྒྱ་ཆ་75་ཙམ་བཞི་ཆ་གསུམ་ཆགས་ཚར་བ་རེད། འདིའི་འགྱུར་ལྡོག་དེ་ཞེ་པོ་ཅིག་ཆེན་པོ་རེད་བསམ་བསམ་རེད་དྲན་གྱི་འདུག་ད་ཡིན་ན་ལས་འགྱུར་ལྡོག་འདི་ད་རེས་གལ་སྲིད་ཡིན་ན་ཕལ་ཆེར་མཇུག་སྒྲིལ་བ་རེད་ཟེར་ཀྱང་རྩོམ་འདིའི་ནང་ལོགས་ལ་ཡ་ཁོ་རང་གི་གཙོ་བོ་དེ་ངོ་སྤྲོད་དེ་བྱས་ཤག་དང་པོ་དེ་ཁོ་རང་ཟེར་བ་ཡིན་ན་ད་ད་རེས་གལ་སྲིད་རྒྱ་ནག་གི་དཔལ་འབྱོར་དཀའ་ངལ་དེ་ག་འདྲ་ཞིག་འཕྲད་ཡོད་རེད་ཟེར་དེ་ཡིན་ན་རྒྱལ་སྤྱིའི་ཐོག་ལ་ཡ་ད་ལྟ་ཚུལ་མང་པོ་བཞག་ཡོད་རེད། ཁ་ཤས་དེ་གནས་སྐབས་ཀྱི་ད་དཔལ་འབྱོར་ཟེར་དེ་ག་དུས་ཡིན་ནའི་ཡར་ཡར་ཕྱིན་མར་མར་ཕྱིན། རྦ་རླབས་བཟོ་འདྲ་ཅིག་ཡར་ཙམ་དང་མར་ཙམ་མར་ཟག་བྱས་བྱས་འདི་འདྲས་ཅིག་རེད། ཡང་ན་ཅིག་དཔལ་འབྱོར་ཁྱོན་ཡོངས་ནས་ད་མར་རྦད་དེ་མར་རི་རི་ནས་མར་བབས་ཡག་གི་དུས་ཚོད་ཅིག་འགོ་བཙུགས་པ་རེད་ལབ་ཡིན་ན། ཁོ་རང་བྱས་ན་ད་བབས་ཡག་གི་དུས་ཚོད་ཅིག་འགོ་བཙུགས་པ་རེད། འདི་ལ་ཡིན་ན་ཁོ་རང་གིས་དཔེ་ཅིག་བཞག་ཤག་ཉེ་དུས་ཡིན་ན་ང་རང་ཚོ་དེ་ནད་ཡམས་ཆེན་པོ་བྱུང་བྱས་ཏོག་དབྱིབས་ནད་དུག་བྱུང་བ་རེད་པ། ཏོག་དབྱིབས་ནད་དུག་སྤྱིར་བཏང་མི་མང་ཆེ་ཅིག་ལ་ཡང་ན་ཚ་ཕོག་དུས་ཙམ་པ་ན་ཚ་ན་བྱས་ད་བདུན་ཕྲག་གཅིག་ན་གི་ནས་གཉིས་ན་གི་ནས་ན་ན་བྱས་སི་སང་སང་བྱས་དྲག་འགྲོ་གི་འདུག་ག་ཡིན་ནའི་ལས་ནད་པ་ཁ་ཤས་ཁ་ཤས་ལ་ཡ། ཏོག་དབྱིབས་ཀྱི་ནད་དུག་གི་ནད་དུག་འདི་ཕོག་ཚར་བའི་རྗེས་ལ་ཡིན་དང་པོ་དེ་བདུན་ཕྲག་གཅིག་གཉིས་ཤིག་སྡུག་ན་བ་མ་ཟད། དེ་ནས་ཁྱོན་ནས་རྦད་སི་སང་སང་ཅིག་མ་དྲག་པ་བྱས་བྱས། ད་དུང་ལོ་གཉིས་གསུམ་ཕྱིན་ཚར་ནས་གཟུགས་པོ་དེ་ཚོ་གཅོང་གི་བདེ་པོ་མེད་པ་བྱས་འདི་ཆགས་ཡག་གི་ཁོའི་རིགས་ཁ་ཅིག་ལ་ཡོང་གི་འདུག་ཨ། བྱས་ཙང་ཁོ་རང་ཟེར་བྱས་ན་རྒྱ་ནག་གི་དཔལ་འབྱོར་དེ་ཡིན་ན་ཏོག་དབྱིབས་ནད་དུག་རྒྱུན་རིང་པོ་ན་མཁན་ཞིག་འདུག་ཨ། འདི་འདྲས་ཀྱི་ན་ཚ་ཕོག་པ་ནང་བཞིན་བྱས་བྱས་ན་ཚ་ཞིག་ཕོག་ཚར་ཤག་ཨ་ནི་དེ་ཚོ་ཡོང་དགོས་ཡག་གི་རྒྱུ་མཚན་རེད་དེ། ད་མ་ཚང་རྒྱ་ནག་དཔལ་འབྱོར་དེ་ཞེ་པོ་ཅིག་རྒྱུན་རིང་པོ་ཅིག་ཡར་རྒྱས་ཕྱིན་ཕྱིན་པའི་རྗེས་ལ་ཡིན་ན་ད་གང་འཚམ་ཅིག་ལ་མར་ཟག་སྐྱོ་རུ་ཕྱིན། རྒྱ་ནག་གི་མི་འབོར་གྱི་གནས་སྟངས་དང་དེ་ཚོ་གང་ག་ལོག་འགྱུར་ལྡོག་འགྲོ་དུས་མར་ཅིག་སྐྱོ་རུ་འགྲོ་ཡག་གི་རྒྱུ་མཚན་དེ་དེ་དཔལ་འབྱོར་ཁོ་རའི་ཐོག་ནས་ཡོད་རེད། དེ་ཡིན་ནའི་ལས་བྱུང་བཞིན་པའི་ད་རྒྱ་ནག་དཔལ་འབྱོར་ལ་ཡང་ཉམས་ཉེས་ཕྱིན་བྱས་ཁོ་རང་ཟེར་ཡ་བྱས་པའི་དེ་སྔའི་གི་དཔལ་འབྱོར་ཡར་རྒྱས་འགྲོ་ཡག་གི་དུས་རབས་དེ་མཇུག་སྒྲིལ་བ་ཟེར་འབྱོར་བ། འདིའི་ཁོ་རང་གི་ལབ་ཡག་གཙོ་བོ་དེ་ག་རེ་ཟེར་ན། སྤྱིར་བཏང་གི་དཔལ་འབྱོར་ཆོས་ཉིད་ཀྱི་ཡར་འཛེག་མར་བབས་ཡག་དེ་མིན་པ། གཙོ་བོ་དེ་ཞི་ཅིན་ཕིང་རང་གི་ལས་ཀའི་བྱེད་སྟངས་དེ་བརྟེན་བྱས་ཡིན་ན་ད་དེ་རིང་ཁ་སང་ཡིན་ན་དཔལ་འབྱོར་དེ་གང་ལྟར་དེ་སྔའི་གི་འཕེལ་རྒྱས་འགྲོ་ཡག་གི་དུས་ཚོད་དེ་རྦད་མཇུག་སྒྲིལ་བྱས་ད་དུས་ཚོད་གསར་པ་ཅིག་ལ་སླེབས་ཡོད་རེད། དམིགས་བསལ་ངས་དེ་རིང་རྩོམ་འདི་ལ་ཡང་དོ་སྣང་དང་ཁྱད་ཆོས་མཐོང་ཡག་དེ་ག་རེ་འདུག་ཟེར་ན། དེ་ཞི་ཅིན་ཕིང་རང་གཅིག་པོ་མི་གཅིག་གིས་ཁོ་རའི་བསམ་བློའི་ལྟ་གྲུབ་དང་དེ་འདྲས་ཀྱི་ཐོག་ནས་འགྲེལ་བཤད་བརྒྱབ་མི་འདུག་དེ་ལས་ལྡོག་སྟེ་ཁོ་རང་ཟེར་བ་ཡིན་ན་སྲིད་དབང་སྒེར་གཅོད་ཅན་གྱི་རྒྱལ་ཁབ་དེ་ཚོ་མང་པོ་ཅིག་བྱེད་སྟངས་དེ་ཚོ་འདྲ་པོ་ཞེ་དྲག་ཡོད་རེད། སྲིད་དབང་སྒེར་གཅོད་ཅན་གྱི་རྒྱལ་ཁབ་གྲོགས་མེད་ཁེར་རྐྱང་བྱས་སྒོ་བརྒྱབ་བསྡད་མཁན་དེ་ཚོ་སྔ་མ་གི་དམར་ཤོག་ཨུ་རུ་སུ་ལ་ཆ་བཞག་པ་ཡིན་ནའི་རེད། ཊར་ཀི་ལ་རྒྱུན་རིང་པོ་ཆ་བཞག་པ་ཡིན་ནའི་རེད། ཕ་གི་ཝེ་ནེ་ཛུ་ཨེ་ལ་ལྷོ་ཨ་མི་རི་ཀའི་གླིང་ཆེན་གྱི་རྒྱལ་ཁབ་དེ་ཚོ་གང་ག་བལྟས་པའི་སྐབས་དེ་ཡིན་ན་ཁོ་ཚོ་དཔལ་འབྱོར་ཉམས་ཉེས་ཡོད་པའི་སྐབས་དེ་ཨ་ནི་འགོ་ཁྲིད་རེ་གཅིག་ཐོན་བྱས། འོ་ད་དེ་འདྲས་བསྡད་ན་ཡོང་མི་འདུག་བསམ་བྱས་ཨ་ནི་འགྱུར་ལྡོག་བཏང་། ད་འགྱུར་ལྡོག་དེ་གཙོ་བོ་དེ་ག་རེ་ཟེར་ན། གཞུང་གིས་འདི་སྔོན་ལ་དམ་དྲག་བྱས་གང་ག་ཇུས་གཏོགས་བྱས་གང་ག་དབང་སྒྱུར་བྱས་གང་ག་ཚོད་འཛིན་བྱས་བྱས་བསྡད་ཡོད་རེད་པ། འདི་ནས་ཨ་ནི་མར་ཅིག་བྲོས་བྱས་མི་སྒེར་སོ་སོ་དང་ཚོང་པ་སོ་སོ་ཚང་མ་ལོག་ལ་ཡ་ཡིན་ན་ས་རྒྱ་རེ་ཏོག་ཙམ་ཆེར་བཏང་བྱས་ཁོ་ཚོ་སོ་སོའི་སྒེར་གྱི་ནུས་པ་དང་ཚོང་པའི་ནུས་པ་དེ་ག་དེ་ཡིན་ན་བེད་སྤྱོད་བཏང་ཡག་གི་གོ་སྐབས་ཤིག་སྤྲད་དུས་ཙམ་པ་ཨ་ནི་དཔལ་འབྱོར་དེ་ཚོ་ད་རྒྱུན་རིང་པོ་ཅིག་དཀའ་ངལ་འཕྲད་བསྡད་དུས་སོང་ཙང་དེ་ག་དེ་ཧོབ་ད་ག་ལ་ཡ་ཡར་ཅིག་ཡར་སླར་གསོ་བྱེད་ཐུབ་བྱས་དཔལ་འབྱོར་ཡག་པོ་ཞེ་པོ་བྱས་བྱས་འཁྲུག་པོ་ཞེ་པོ་ཅིག་ཡོང་གི་འདུག་རྒྱ་ནག་ལ་བལྟས་པ་ཡིན་ན་ད་དེ་བས་བཤད་དགོས་ཡ་མ་རེད། རྒྱ་ནག་རྒྱལ་ཁབ་ཆེན་པོ་འདི་ལྟར་རང་ཡང་འདི་ག་དེ་རྒྱ་མི་ཟེར་མཁན་དེ་འདི་གང་དངུལ་གསོག་ཡ་དང་ལས་ཀ་བྱེད་ཡ་ལ་ད་འཇོན་པོ་ཞེ་པོ་ཅིག་འདུག་ཨ། དེ་འདྲ་སོང་ཙང་ཁོ་ཚོའི་ཡར་རྒྱས་དེ་རྒྱལ་ཁབ་གཞན་པའི་དཔེ་མཚོན་དང་མ་འདྲ་ཞེ་པོ་ཅིག་ད་ཆེན་པོ་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་པ་རེད། ད་ཡིན་ནའི་སྲིད་དབང་སྒེར་གཅོད་ཅན་དེ་ཚོ་མང་ཆེ་ཅིག་གི་སྐྱོན་དེ་ག་རེ་ཟེར་ན། ད་དཔལ་འབྱོར་ཡར་རྒྱས་ཕྱིན་འགོ་འགྲོ་དུས་ཙམ་པ་སྒེར་གྱི་ཚོང་པ་དང་འདི་གའི་གང་ག་ལོག་ཁོ་སྟོབས་ཤུགས་དེ་ཆེར་འགྲོ་དུས་གང་འཚམ་ཅིག་ཁོ་རང་ཚོའི་སྲིད་དབང་འདི་ཤོར་མི་ཡོང་བསམ་པའི་དངངས་སྐྲག་དེ་ཞེ་པོ་ཅིག་སྐྱེ་གི་འདུག་ད་མི་སྒེར་ཆ་བཞག་པ་ཡིན་ན་དཔོན་པོ་ཆ་བཞག་པ་ཡིན་ན་ཁོ་རང་གི་དཔེ་མཚོན་ཁ་ཤས་དྲང་ཡག་བྱས་པ་ཡིན་ན་དཔོན་པོ་དེ་ཚོ་ལས་དུས་དང་པོ་དེ་བྱེད་དུས་དང་ལས་དུས་གཉིས་པ་དེ་བྱེད་དུས་ཨོ་ཙི་སེམས་པའི་ནང་ལོགས་ལ་ཡ་ད་སྒེར་ལ་ཡ་ག་ད་ཐོབ་ཐང་སྤྲད། ལས་དུས་གསུམ་པ་དེ་སླེབས་དུས་ད་དམ་དྲག་བྱས་ན་མི་ཡོང་མི་འདུག་བསམ། ད་དམ་དྲག་བྱས་ན་མི་འདུག་ཡོང་མི་འདུག་བསམ་ཡག་བསམ་བློ་དེ་བྱུང་རྐྱེན་འབྱོར་པ། གཅིག་ནས་ཡིན་ན་སྒེར་ལ་ཡ་རྒྱུ་དངོས་དང་སྟོབས་དང་དེ་ཚོ་ཆེར་འགྲོ་ཙམ་པ་དངངས་སྐྲག་སྐྱེས་བྱས་ཡིན་ན་ཁོང་ཚོ་ཚོད་འཛིན་མ་བྱས་ཡོང་མ་རེད་བསམ་པའི་སེམས་པའི་ནང་ལ་ཡ་བློ་ཤེད་མེད་པ་བྱས་བྱས་ཡིན་ན་བྱེད་ཀྱི་ཡོད་རེད། གཉིས་པ་དེ་ཡིན་ན་བློ་ཤེད་ཆེ་དྲགས་པའི་བཟོ་འདྲ་བྱས་བྱས་ད་ལྟ་ང་དབང་ཞེ་པོ་རག་པ་ག་རེ་བྱས་ནའི་བྱེད་ཐུབ་པ་བསམ་བསམ་བྱེད་ཀྱི། ད་བློ་ཤེད་མེད་པ་དང་བློ་ཤེད་ཡོད་པ་ཟེར་མཁན་ཅིག་ཡོད་རེད་པ། མཚམས་མཚམས་ཡིན་དེ་ཚོའི་གྲས་དེ་ཡིན་ན་དུས་གཅིག་མཉམ་དུ་ཡོང་གི་རེད། དེ་འདྲས་ཅིག་ཆ་རྐྱེན་འོག་ལ་ཡ་ཨ་ནི་དམ་དྲག་བྱས་ཏེ་འགོ་བཙུགས་འདུག་བྱས་ཙང་འདི་ནང་ལོགས་ལ་ཡ་རྩོམ་འདི་ནང་ལོ་དུས་ནས་བྱས་དཔེ་ཞེ་དྲག་དྲངས་ཤག་ཕ་གི་ཝེ་ནེ་ཛུ་ཨེ་ལའི་མ་དུ་རོ་ཡིན་ནའི་རེད། ཊར་ཀི་གི་ཨེར་དོ་གན་ཡིན་ནའི་རེད། ཨུ་རུ་སུའི་ཕུ་ཏིན་ཡིན་ནའི་རེད། ད་དེ་འདྲས་གསུམ་དེ་མང་པོ་ཡོད་རེད། དཔོན་པོ་འདི་དེ་ཚོ་གང་ག་ལོག་གིས་ཁོ་ཚོའི་དང་པོ་དེ་ཚོང་པ་དང་རྒྱལ་ཁབ་དེའི་མི་མང་ལ་ཡ་ཁོ་ཚོའི་གན་རྒྱའི་བཟོ་འདྲ་ཅིག་ད་གན་རྒྱ་དངོས་སུ་རང་ཡི་གེ་བྲིས་བྱས་དེ་ཡོད་མ་རེད་ལ། ཡིན་ནའི་ལས་ཚང་མ་ལོག་གི་སེམས་པའི་ནང་ཤེས་ཡ་དེ་ག་རེ་ཟེར་ན། ཁྱེད་རང་ཚོ་ངོས་ནས་ཆབ་སྲིད་ལ་ཇུས་གཏོགས་མ་བྱེད། ཆབ་སྲིད་ལ་ཇུས་གཏོགས་མ་བྱས་ན་དཔལ་འབྱོར་ག་རེ་བྱེད་ཀྱི་ཡིན་ན་བྱེད་ཟེར་བྱས་ཁོ་ཚོ་ལ་ཡ་ཐོབ་ཐང་ཞིག་སྤྲད། ད་དེའི་འོག་གི་མི་མང་དེ་ཚོས་ཨོ་ད་ངས་ཆབ་སྲིད་ཇུས་གཏོགས་བྱས་མ་ཡོང་ཡིན་ནའི་ང་དངུལ་བཟོ་གི་ཡིན། ང་ཚོང་རྒྱག་གི་ཡིན་ཟེར་བྱས་ད་དེའི་ས་ཆ་གུ་ཡངས་པོ་དེ་ནང་ཚོང་རྒྱབ་དངུལ་བཟོས་རྒྱུ་རྫིག་པོ་ཆགས་དུས་ཙམ་པ་གང་འཚམ་ཅིག་ལ་ཡ་སྲིད་དབང་སྒེར་གཅོད་ཅན་དེ་ཚོའི་སེམས་པའི་ནང་ལོགས་སོ་སོའི་བློ་ཤེད་བརླག་པ་ཡིན་ནའི་རེད། བློ་ཤེད་ཆེ་དྲགས་པ་ཡིན་ནའི་རེད། དེ་ཚོ་དུས་མཉམ་དུ་བྱུང་བྱས་ཁས་ལེན་བྱས་ཞབས་སྦྱོར་བ་ད་ག་ངས་འདི་ཁས་ལེན་ཟིན་པ་དངོས་གནས་རང་ཡིག་ཐོག་བྲིས་བྱས་ཁས་ལེན་བྱས་ཡོད་མ་རེད། ད་ཡིན་ནའི་ལས་ཚང་མ་ལོག་གི་ཕན་ཚུན་སེམས་ནང་ལ་རྟོགས་ཐུབ་ཡག་གི་དེ་འདྲས་ཀྱི་ཕན་ཚུན་གྱི་འབྲེལ་བ་ཆགས་བསྡད་ཡོད་རེད། འདི་ལ་ཡ་ཨ་ནི་སྲུང་མ་ཐུབ་བྱས་བྱས་གང་འཚམ་ཅིག་ལ་ཡ་ཕ་གིའི་ཕ་ནང་ངོ་གས་ཆབ་སྲིད་ལ་ཇུས་གཏོགས་མ་བྱས་ནས་ ཁོ་ཚོའི་ཁེ་ཕན་ཆེད་དུ་དཔལ་འབྱོར་ཁེ་ཕན་ཆེད་དུ་ཨ་ནི་ཁོ་ཚོས་འཐབ་རྩོད་བྱས་པ་ཡིན་ན་ལས་འདིའི་ཁྱོན་ནས་ཁོ་ཚོས་སྣང་མེད་བཏང་མ་ཐུབ་ཅེས་བྱས་ཨ་ནི་དྲག་གནོན་བྱེད་ཡ་མི་ཟིན་ཡ་དང་འོ་མི་རྡུང་རྡེག་བཏང་ཡ་དང་ད་དེ་འདྲས་མང་པོ་ཞེ་པོ་ཅིག་བྱས་ཆབ་སྲིད་ལ་ཇུས་གཏོགས་མ་བྱས་གཞན་པ་ག་རེ་བྱེད་ནའི་བྱེད་ཟེར་ཅིག་སྲིད་དབང་སྒེར་གཅོད་ཅན་གྱི་དཔོན་པོ་དེ་ཚོས་ཁོ་ཚོ་དཔལ་འབྱོར་འཕེལ་རྒྱས་བཏང་ཡག་གི་ལམ་ཁ་འབྱོར་བ་འདི་སྒང་ལ་ཡ་ད་འགྲོ་ཐབས་མེད་པ་ཆགས་བྱས་འདི་ལམ་ཁ་གཞན་པ་ཅིག་སྒང་འགྲོ་གི་འདུག་ཅེས་བྱས་ཞི་ཅིན་ཕིང་བཟོ་ལྟར་བྱས་ན་ད་དེར་ག་དམ་དྲག་བཏང་བྱས་ཡིན་ན་སྤྱིར་བཏང་ཆབ་སྲིད་སྒང་ཇུས་གཏོགས་མ་བྱེད་མཁན་མི་དེ་ཚོ་ལས་ལས་སླ་པོ་བཞག་གི་མི་འདུག་ཨ། འདི་འདྲས་ཅིག་བྱས་བྱས་ཡིན་ན་མར་དམ་དྲག་ཅིག་བྱས་བྱས་ད་ཚོང་པ་དང་དེའི་སྒང་ལོག་ཅིག་ཞེད་སྣང་དང་དངངས་སྐྲག་དང་འདི་ཞེ་པོ་སྐྱེ་ཚར་ན། མཐའ་མ་དེ་གཞུག་གུ་སྲིད་ཇུས་འགྱུར་ལྡོག་བཏང་བྱས་ད་ཡང་ཚུར་ཡིད་ཆེས་བྱེད་རོགས་ཟེར་ལབ་དུས་ཙམ་པ་སྤྱིར་བཏང་བྱས་པ་ཡིན་ན་རྒྱལ་ཁབ་གཞན་པ་དེ་ཚོ་ད་ཁོ་རང་མང་པོ་ཅིག་དཔེ་མཚོན་འདུག་ཚུར་ཡིན་ན་ཡིད་ཆེས་དེ་ཡང་བསྐྱར་བསྐྱར་གསོ་བྱས་དེ་ཡིན་ན་ཞེ་དྲག་ཁག་པོ་རེད་ཤག་ད་དེ་ཚོའི་ཡིད་ཆེས་མེད་པའི་དཔེ་མཚོན་རེད་དེ་དཔལ་འབྱོར་གྱི་གྲངས་ཀའི་ཐོག་ནས་བྱས་ཁོ་རང་གི་དཔེ་ཆ་བཞག་ན་མི་སྒེར་གྱི་དངུལ་བསགས་ཡག་འབྱོར་བ་དེའི་སྐོར་ལ་ཁོ་རང་གི་དཔེ་ཞེ་དྲག་བཞག་ཤག་ད་མང་ཆེ་མི་བྱས་ན་ཚོད་དཔག་བྱས་ན་ཚོང་པ་ཆེན་པོ་ཚོ་ཟེར་གྱི་ཡོད་ཀྱི་རེད། དེའི་སྔོན་ལ་ཡ་2015འི་གོང་དུ་བ་ལ་ཡ། སྤྱིར་བཏང་བྱས་ན་རྒྱ་ནག་ནང་ལོགས་ལ་ཡ་ད་རྒྱུ་ཆེན་པོ་དེ་ཚོ་དངུལ་ཡོད་མཁན་དེ་ཚོ་མང་ཆེ་ཡིན་ན་སོ་སོའི་དངུལ་དེ་ཚོ་ཉར་མ་བསྡད་བྱས་བྱས་ཡིན་ན་དངུལ་ལམ་སང་ལམ་སང་ཚོང་ལས་རྒྱ་སྐྱེད་བཏང་ཡག་དང་དེ་འདྲས་མ་རྩ་འཇོག་ཡག་དང་དེ་འདྲས་ཞེ་པོ་ཤུགས་ཆེན་པོ་བྱེད་ཀྱི་ཡོད་ས་རེད། ད་ཡིན་ན་ལས་ད་ལྟ་ཙམ་པ་ལོ་རེ་བཞིན་སོ་སོའི་དངུལ་ཉར་བྱས་བསྡད་བྱས་དངུལ་དཔལ་འབྱོར་ནང་ལོགས་ལ་ཡ་སྐོར་རྒྱབ་མ་ནུས་པ་བྱས་བྱས་ད་དེ་བྱེད་ཚུལ་ག་རེ་ཟེར་ན་མ་འོངས་པའི་གནས་སྟངས་ལ་ཡ་བློ་སྐྱེད་དང་རེ་བ་དང་དེ་ཅིག་མེད་པ་དེ་གསལ་པོ་མཐོང་གི་ཡོད་ས་རེད། འདི་སྒང་ལ་ཡ་ཁོ་རང་གྲངས་ཀ་མང་པོ་ཞེ་པོ་བཏོན་ཤག་དེ་འདྲ་སོང་ཙང་ད་གང་ལྟར་སྒེར་གྱི་ད་མི་རྒྱུ་རྫི་གུ་དངུལ་ཡོད་མཁན་དེ་ག་དེ་བསྐྱར་དུ་ཁོང་ཚོའི་རྒྱུ་དངུལ་དེ་ག་དེ་ཡིན་ན་ཁྲོམ་རའི་སྒང་ལ་ཡ་བསྐྱར་དུ་མ་རྩ་འཇོག་བྱས་དཔལ་འབྱོར་དེ་ཡ་འཁྲུག་བཏང་མ་ཐུབ་ཡིན་ན་སྤྱིར་བཏང་བྱས་ན་ད་དཔལ་འབྱོར་ཡར་རྒྱས་འགྲོ་ཡ་ཟེར་དེ་ཞེ་དྲག་ཁག་པོ་རེད་བ། ཁོ་རང་གི་ད་དེ་ཚོ་རྒྱུ་མཚན་འདི་འདྲ་ཅིག་མང་པོ་ཅིག་ལ་བརྟེན་བྱས་ཡིན་ན་རྒྱ་ནག་གི་འདས་པའི་ལོ་30ལྷག་ཙམ་ཅིག་གི་ད་ངོ་མཚར་ཅན་དཔལ་འབྱོར་ཡར་རྒྱས་འགྲོ་ཡ་དུས་རབས་འབྱོར་བ་ད་འདི་མཇུག་སྒྲིལ་ཚར་བ་རེད་ཟེར་བྱས། འདི་ནང་མཇུག་བསྡོམས་བྱས་ཤག་ད་ཡིན་ན་ལས་འདི་རྩོམ་འདི་ནང་ལོགས་ལ་ཡ་དཔལ་འབྱོར་ཡར་རྒྱས་འགྲོ་ཡག་གི་དུས་རབས་མཇུག་སྒྲིལ་ཡོད་པ་ཡིན་ན་ལས་འདི་ཕྱིན་པའི་རྐྱེན་གྱིས་ལམ་སང་མགྱོགས་པོ་མགྱོགས་པོ་ཡིན་ན་ཞི་ཅིན་ཕིང་གི་ཆབ་སྲིད་དབང་ཆ་དེ་ཚོ་ཤོར་ཡག་དང་དེ་འདྲ་ཡིན་ན་ཕལ་ཆེར་ཡོང་མདོག་ཁ་པོ་མ་རེད། ཨར་ཏུ་ཝན་དང་ཕུ་ཏིན་དང་མ་ཏུ་ར་དང་དེ་ཚོའི་དཔེ་བཞག་བྱས་ཡིན་ན། དཔོན་པོ་དེ་ཚོ་མང་ཆེ་རྒྱ་ནག་སྔོན་ནས་རེད། ཁོང་ཚོས་མི་མང་ལ་མར་དྲག་གནོན་བྱས་ཁོང་ཚོའི་དཔལ་འབྱོར་སྡུག་རུ་འགྲོ་ཡ་དེ་ད་རྒྱལ་ཁབ་ད་ལྟ་འདི་གའི་སྒང་ག་ལོག་དཔལ་འབྱོར་ཞེ་པོ་ཅིག་ཉམས་ཉེས་ཕྱིན་བྱས་བསྡད་བསྡད་ཡོད་རེད། འདི་གའི་ཕྱིན་པ་ཡིན་ནའི་སྲིད་དབང་སྒེར་གཅོད་ཅན་གྱི་དཔོན་རིགས་དེ་རེད། ད་དུང་མུ་མཐུད་བྱས་ཡིན་ན་གང་ལྟར་ཁོང་ཚོ་དབང་ཆ་ཟིན་བྱས་བསྡད་ཡོད་རེད་པ། ད་ཡིན་ན་ལས་ད་གང་ལྟར་དཔལ་འབྱོར་དེ་སྡུག་རུ་སྡུག་རུ་འགྲོ་གི་ཡིན་ནའི་འོ་མིན་ན་ཡར་རྒྱས་འགྲོ་ཐུབ་ཀྱི་མེད་པ་ཡིན་ནའི་དེ་འདྲས་ཅིག་གི་ཁོའི་ཆུའི་གཞུང་ར་ཞིག་ནང་མར་ཚུད་ཚར་བ་ཡིན་ན། སྔ་ཕྱི་ལ་མ་གཏོགས་ཉི་མ་གཅིག་ད་གང་ལྟར་མཇུག་སྒྲིལ་རྒྱུའི་དེ་འདྲས་ཀྱི་ལམ་ཁ་ཅིག་རེད་འགྲོ་གི་ཡོད་པས། སྤྱིར་བཏང་བྱས་ན་བསམ་བློ་འདི་བཏང་འགྲིག་གི་རེད་ཟེར་ཅིག་རྩོམ་འདི་འདྲས་ཤིག་འདུག་ངས་རྩོམ་བལྟས་བྱས་མ་བཏང་རྩོམ་འདི་འདྲས་འདྲ་པོ་འདི་མང་པོ་ཞིག་འཁོད་སོང་ལས། ད་རིང་འདི་འཁོད་ས་འདི་ཡིན་ན་Foreign Affairs་ནས་ངས་ད་གིན་ཞུས་པའི་ཕྱི་འབྲེལ་གྱི་ལས་དོན་ཟེར་དེ་དུས་དེབ་ཞེ་དྲག་གལ་ཆེན་པོ་རེད། འདི་ག་འདི་ཁོ་རང་ད་རིང་རྩོམ་བྲིས་མཁན་དེ་དམིགས་བསལ་གྱི་ཁྱད་ཆོས་དང་ཁོ་རང་གལ་ཆེན་པོ་ཅིག་རེད། འདི་འདྲས་སོང་ཙང་ངས་ད་རིང་གཙོ་བོ་འདི་འདི་འདྲས་ཅིག་ངོ་སྤྲོད་ཞུ་གི་ཡིན། དེ་དང་བྱས་རྗེས་ད་རིང་གི་བསྐྱར་ཞིབ་ལས་རིམ་ད་ག་མཇུག་སྒྲིལ་ཡིན། ང་ཚོའི་ལས་རིམ་རྗེས་མ་གསན་རྒྱུ་མ་བསྙེལ་གནང་རོགས་གནང་། ང་ཚོའི་ལས་རིམ་ལ་དགོངས་འཆར་འདི་ག་རེ་ཡོད་ན་ལས་འོག་ལ་བཞག་རོགས་གནང་ཞུ་གི་ཡིན། ཐུགས་རྗེ་ཆེ།